Hello, hello. སེར་སྐྱ་མི་མང་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡ་ད་ཅི་འདྲ་མི་འདྲ་གི་ཅིག་བགྲོ་གླེང་ཆུང་ཆུང་ཅིག་བྱས་ན་བསམ་སོང་། ད་མི་གྲོངས་ནས་མྱ་ངན་བྱེད་དགོས་རེད་བྱེད་དགོས་མ་རེད། བྱེད་ན་བྱེད་སྟངས་ག་འདྲས་བྱེད་དགོས་རེད། འདིའི་སྒང་ལ་བགྲོ་གླེང་ཅིག་བྱེད་ན་བསམ་སོང་། ད་འཛམ་བུ་གླིང་འདི་གི་ནང་ལ་ཡ་རིག་གཞུང་མི་རིགས་ཀྱི་ཨ་ནི་རིག་གཞུང་འདྲ་མི་འདྲ་ཅིག་ཡོད་དུས་སྒང་ལ་ཨ་ནི་མི་གྲོངས་ཚར་བའི་རྗེས་ལ་ག་འདྲས་ག་རེ་ག་རེ་བྱེད་ཀྱི་ཡོད་རེད་བ། ཨ་ནི་ང་ཚོའི་སྤྱི་ཚོགས་ནང་ག་འདྲས་བྱེད་ཀྱི་འདུག་རེད་བ། ཨ་ནི་འདི་ང་རང་ཚོས་ཏོག་ཙམ་ནས་དབྱེ་ཞིབ་བྱས་བྱས་རེད་བ། ཨ་ནི་ད་རིང་བགྲོ་གླེང་བྱེད་ཐུབ་ན་ཡིན་ན་རྣམ་པ་ཚོ་ངོས་ནས་མཆན་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་རེད་བ། སོ་སོ་གི་བསམ་ཚུལ་ག་རེ་འདུག་རེད་བ། ད་རིང་ངེད་ཀྱི་བསམ་ཚུལ་བཤད་ཀྱི་ཡོད་ད། རྣམ་པ་ཚོ་ཡང་འདི་དགོངས་པ་ལ་མ་བཞེས་མ་གཏོགས་ང་ཡང་ཆོས་ལ་དད་པ་མེད་སྐྱོ་འདྲ་བོ་དང་ཡང་སྤྱི་ཚོགས་ཀྱི་ནང་ལ་ཅིག་གི་ད་ཆོས་རྒྱག་ཡ་འདྲ་མི་འདྲ་བྱེད་ཀྱི་འདུག་བོད་པ་སྤྱི་ཚོགས་ཀྱི་ནང་ལ་འདྲ་མི་འདྲ་འདུག་ད་ངས་དུས་རྒྱུན་དུ་བི་ཌི་ཡོ་གི་ནང་མང་ཆེ་བརྙན་ཐུང་གི་ནང་ལ་དབྱིན་ཇིའི་ཚིག་དེ་འདྲ་ངས་རྒྱག་གི་ཡོད་རེད། མཉམ་པོ་མཉམ་པོ་ལ་ངས་བོད་སྐད་ཀྱི་ཡང་འགྲེལ་བཤད་རྒྱག་གི་ཡོད་རེད་མཉམ་པོ་ལ་རེད་བ། འདི་ག་རེ་ལབ་དགོས་རེད་ཟེར་ལབ་པ་ཡིན་ན་ང་རང་ངོས་ནས་ཕར་ཕྱོགས་གཅིག་ལ་ཡ་ངེད་ཀྱི་དབྱིན་ཇི་ཚིག་གཅིག་ཤེས་རྒྱུ་འདི་བོད་སྐད་ནང་ལབ་དུས་སྒང་ལ་དབྱིན་ཇི་ཚིག་གཅིག་གསར་པ་ཤེས་ཀྱི་རེད་བ། ཁ་ཤས་བོད་སྐད་རང་རྒྱབ་ཤོག་བོད་སྐད་རང་རྒྱབ་ཤོག་ལབ་ཀྱི་འདུག་འདི་དོན་དག་འདི་ངས་མགོ་ཚོས་ཀྱི་མི་འདུག་ག་རེ་བྱས་ནས་ལབ་ཀྱི་ཡིན་རེད་བ། ཁ་ཤས་དངོས་གནས་རྐང་བཙུགས་ནས་ད་ཅིག་བོད་ཡིག་གཅིག་པོ་སྦྱངས་བསྡད་རྒྱུ་འདི་ཚོ་གི་ཨ་ནི་དེའི་ཐོག་ལ་ཡང་གནོན་ཤུགས་ཆེ་ཞིག་སླེབས་བསྡད་ཀྱི་འདུག་རེད་བ། ད་འདི་ངའི་བསམ་ཚུལ་ཆུང་ཆུང་ཅིག་ཡིན་ན་ངས་ད་ག་ཞུས་བཞིན་ཞོར་དུ། ད་དང་པོ་ང་རང་ཚོ་གི་ད་ནང་མི་ནི་ཡ་གྲོངས་པ་ཡིན་ན་རེད། སོ་སོ་སྤུན་མཆེད་ད་གྲོགས་པོ་གྲོགས་མོ་དེ་འདྲ་གྲོངས་པ་ཡིན་ན་རེད། ད་དེ་ཚོའི་གི་སྒང་ལ་རེད་བ། ང་ཚོའི་གི་ཨ་ནི་ག་རེ་བྱེད་དགོས་རེད། ད་མྱ་ངན་བྱེད་དགོས་རེད། བདུན་ཚིགས། འོ་ད་དེ་ནས་ནི་ཨ་ནི་ང་རང་ཚོ་ཕུང་པོ་སྲེག་དུས་སྒང་ལ་དུས་ཚོད་ཡ་གཟའ་སྐར་མ་བརྩིས་ནས་ཁ་ཤས་ཉི་མ་5་10་ཉར་གི་ཡོད་རེད། ཁ་ཤས་ཉི་མ་གཅིག་ཉར་གི་ཡོད། ཉི་མ་གཉིས་ཉར་གི་ཡོད་ཅིག་ཡོད་རེད། ད་དུས་ཚོད་ལ་དཔག་པའི་གི་ཨ་ནི་བྱེད་ཀྱི་ཡོད་རེད་བ། ད་དེ་རྗེས་ལ་བདུན་ཚིགས། དེ་ནས་ཞག་དགུ། དེ་ནས་ལོ་མཆོད། དེ་ཚོ་དཔེ་ཡག་པོ་རེད། ད་ཆོས་ཟེར་དེ་བྱས་པ་ཡིན་ན་གནོད་སྐྱེལ་ཡོད་མ་རེད། ཁོ་ཕན་མ་ཐོགས་ན་གནོད་སྐྱེལ་གྱི་མ་རེད་བ། དེ་འགྲིག་གི་ཡོད་རེད། རེད་བ། ད་ཁ་ཤས་ཀྱིས་ངུ་གི་ཡོད་རེད། ཁ་ཤས་ཀྱིས་ངུ་གི་ཡོད་མ་རེད། ག་ལབ་དགོས་རེད། ཤི་བོ་ལ་གནོད་གི་རེད། ཕན་གི་རེད། ཅིག་འདྲ་མི་འདྲ་བཤད་བསྡད་ཀྱི་ཡོད་རེད་བ། ད་རྣམ་ཤེས་དེ་བསྡད་ཡོད་རེད། ཞག་49་བར་བསྡད་ཡོད་རེད། ད་འདི་ཚོ་ཡང་བར་དོ་དང་འདི་ཚོ་སྒང་ལ་རྣམ་པ་ཚོ་ཅིག་ཞིབ་འཇུག་བྱས་པ་ཡིན་ན། སློབ་སྦྱོང་བྱས་པ་ཡིན་ན་འདི་གི་སྒང་ལ་ག་ལ་གང་འཚམ་མཁྱེན་གྱི་རེད་བ། ཡིན་ནའི་ངས་ད་ལྟ་རྡོག་རྡོག་ག་རེ་ཞུ་ཡིན་ན། འདི་ཚོའི་གི་ཨ་ནི་སྙིང་པོ་ག་རེ་ཡོད་རེད། ཤི་ཚར་བའི་རྗེས་ལ་རེད་བ། འདི་དྲི་བ་ཅིག་རེད་བ། འདི་གཅིག་རེད་བ། ད་འདི་ཕར་བཞག་རེད་བ། ད་འདི་སབ་ཇེཀ་འདི་ཀོམ་པི་ལི་ཀེ་ཊེཌ་ཡིན་དུས་སྒང་ལ་ཕར་བཞག་ཡང་བྱོས་མ་རྒྱག་ཡ་ཆེད་དུ་རེད་བ། ད་ངས་ག་རེ་ཞུ་གི་ཡོད་ལབ་ན། ད་ལོ་དམིགས་བསལ་གྱི་ང་རང་ཚོ་ལ་ཡ་ད་བོད་ཀྱི་ནང་ལ་གཞིས་ལུས་མི་མང་དངོས་གནས་ཁོ་རང་དིང་རི་གི་ད་དེ་གི་གྲོང་ཁྱེར་གྱི་ནང་ལ་ཡ་ཨ་ནི་གོད་ཆག་དེ་འདྲ་ཆེན་པོ་ཅིག་རྐྱེན་ངན་ཅིག་བྱུང་དུས་སྒང་ལ་ས་ཡོམ་དེ་གི་རྐྱེན་གྱིས་ཨ་ནི་མི་མང་པོ་འདས་གྲོངས་འགྲོ་དུས་སྒང་ལ་ཏན་ཏན་ང་ཚོ་གི་ཨ་ནི་སྨོན་ལམ་གང་མང་མང་རྒྱག་ཡ་དང་། ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཡ་ཚོགས་པའི་གི་ཨ་ནི་བདུན་ཚིགས་དང་འདི་ཚོ་བཏང་ཡ་དང་འདི་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ནས་ནི་ང་རང་ཚོ་གཉིས་པ་འདི་ད་ལོ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་སྐུའི་གི་གཅེན་པོ་ཨ་ནི་རྒྱ་ལོ་དོན་གྲུབ་ལགས་ཁོང་དགོངས་པ་རྫོགས་ཤག་རེད། ཕྱོགས་གཅིག་ནས་ད་དགུང་ལོ་97་ཟེར་དུས་སྒང་ལ་ད་དཔེ་ཁོ་རང་དགུང་ལོ་དཔེ་ཚེ་རིང་པོ་གནས་པ་ཅིག་ངོས་འཛིན་བྱེད་དགོས་པ་རེད། བསོད་ནམས་ཆེན་པོ་ཅིག་ཆགས་ཡིན་པ་གི་ངོས་འཛིན་ཅིག་བྱེད་དགོས་པ་རེད། ཚེ་རིང་པོ་འདི་ག་ཞུ་བ་དེ་རེད་བ། འདི་གཅིག་རེད། ད་ང་ཚོའི་གི་མྱ་ངན་བྱེད་སྟངས་འདི་ག་འདྲས་བྱེད་དགོས་རེད། རེད་བ། དཔེར་ན་མི་གཅིག་ག་འདྲ་གྲོངས་པ་ཡིན་ན་ག་འདྲ་སྡུག་བསྔལ་མྱང་ཡ་དང་། ཨ་ནི་སྤྲོ་སྐྱིད་མ་བཏང་ཡ་དང་གཅིག་མང་པོ་བྱེད་རོགས། འདི་འདྲའི་བྱེད་ཡ་དེ་ཨ་ནི་སྤྱི་ཚོགས་ཀྱི་ནང་ལ་བཀག་འགོག་བྱེད་ཡ་བྱེད་རོགས། དེ་ངས་ཡག་པོ་མཐོང་གི་མི་འདུག་གང་ཡིན་ཟེར་ན། ད་ང་རང་བསམ་ཚུལ་བཤད་ཀྱི་ཡོད་རེད་ད། མང་པོ་ཅིག་གི་དཔལ་འབྱོར་བསྐྲུན་ཡ་མང་པོ་ཅིག་ང་ཚོ་སྤྱི་ཚོགས་ཡར་རྒྱས། སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་དཔེ་གནོན་ཤུགས་ཆེན་པོ་སྐྱེལ་གྱི་ཡོད་རེད་ད། མི་འདས་གྲོངས་འགྲོ་མཁན་འགྲོ་རེད་བ་ད། ཕ་གི་བོད་ནང་ཡིན་ན་རེད་ད། ད་ལྟ་ང་རང་ཚོ་གཅེན་པོ་ཡིན་ན། ད་ཁོ་ཚ་ཚ་བ་ཚ་བ་ལྟར་ཡིན་ན་སྨོན་ལམ་རྒྱག་ཡ་དང་ཞལ་འདོན་སྐྱོར་ཡ་དང་ ད་ཕྱག་མཆོད་འབུལ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ད། རོ། ད་འདོད་གཟི་བརྗིད་ཆེ་ཡ་ཅིག་གི་ནང་ལ་ཁོང་མི་ཚེ་ཧྲིལ་པོ་འདི་ཨ་ནི་བོད་རྒྱལ་ཁབ་ཀྱི་དོན་དག་ཞབས་ཕྱི་ཞུ་དུས་སྒང་ལ་བསོད་ནམས་ཏན་ཏན་ཆེན་པོ་ཅིག་བསགས་ཡོད་རེད་བ། ཡིན་དུས་སྒང་ལ་ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ལོ་གསར་བཏང་ཆོག་གི་མེད་པ་དང་དུས་དྲན་འདི་འདྲའི་མཛད་སྒོ་བྱེད་ཆོག་གི་མེད་པ་འདི་འདྲ་བྱས་པ་ཡིན་ན་དཔལ་འབྱོར་གནོད། དཔེར་ན་ང་རང་ཚོ་ཚོགས་པ་དཔེར་ན་ཊོ་རོན་ཊོ་གཅིག་པུ་གཅིག་ལ་ཡ་ཨ་ནི་ཚོགས་པ་གཅིག་གངས་ཅན་ཆོས་ལྡན་གླིང་ལོ་གསར་གཅིག་མ་བཏང་ན་ཕལ་ཆེར་ཕལ་ཆེར་ཨ་ནི་འབུམ་གཅིག་གྱོང་རག་གི་ཡོད་རེད་བ། རེད་བ། 50000་ནས་འབུམ་གཅིག་བར་གྱོང་རག་གི་ཡོད་རེད་བ། ཉི་མ་གཅིག་ལ་སྤྲོ་སྐྱིད་མ་བཏང་བ་ཡིན་ན། ད་སྤྲོ་སྐྱིད་བཏང་ཆོག་གི་མེད་ཞེས་གཞིས་ཆགས་ཁག་འདྲ་བ་ཡིན་ན་རེད། ལོ་གསར་འདྲ་བ་ལ་ད་དཔལ་འབྱོར་ཞེ་པོ་བསྐྲུན་གི་ཡོད་རེད་བ། ད་ཀོན་སར་ཚུགས་ཀྱི་ཡོད་རེད། གཞས་སྣ་འཁྲབ་སྟོན་བྱེད་ཀྱི་ཡོད་རེད། ད་ཚོགས་པ་ཁག་གི་པེ་ཤག་བཟོ་ཡ་ད་ཡོད་ན་མེད་ན་ཅིག་ཆགས་བསྡད་རེད། སྒེར་བ་ཡིན་ན་གི་ད་འདི་ནང་ལ་ཟ་ཁང་ཚོང་ཁང་ཚང་མ་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་རེད། མགྲོན་ཁང་དང་ཚང་མ། ད་འདི་ཚང་མ་མེད་པ་ཆགས་ཡོང་དུས་སྒང་ལ་ང་རང་ཚོ་རང་ལ་ཡ་ད་དགེ་དང་སྐྱོན་ག་རེ་ཆེ་འདུག་འདི་རྣམ་པ་ཚོ་མཆན་རྒྱག་རོགས་བྱེད་རོགས། འདི་ངས་བསམ་ཚུལ་ཞུ་གི་ཡོད་རོགས། དེ་འདྲའི་ཅིག་གི་བྱས་བསྡད་པ་ཡིན་ན་ང་ཚོ་དཔལ་འབྱོར་གྱི་ཐོག་ལ་དོ་ཕོག་དཔེ་ཆེན་པོ་ཞིག་འགྲོ་གི་ཡོད་རེད། ཕྱག་མཆོད་འབུལ་ཏན་ཏན་བྱེད་དགོས་རེད་རོ། ད་འདི་དཔེ་གཅིག་རེད། ད་དཔེ་གཅིག་རོ། ཨ་ནི་དཔེར་ན་ཚོགས་ཐེངས་འདི་ང་རང་ཚོ་གི་འདི་འདྲའི་སྤྲོ་སྐྱིད་དང་གཅིག་གི་ལོ་གསར་འདི་སྐབས་ལ་ཡ་ཨ་ནི་དང་པོ་ཕྱག་མཆོད་འབུལ་བྱེད། ཞལ་འདོན་སྐྱོར་ཡ་ཡིན་ན་རེད། ག་རེ་ཕྱག་སྨོན་ལམ་ག་རེ་བྱེད་ཡ་ཡིན་ན་འདི་ཚང་མ་བྱེད་ཚར་བའི་རྗེས་ལ་སྲུང་བརྩི་འདི་མུ་མཐུད་ནས་བྱེད་པ་ཡིན་ན། གང་ཡིན་ཟེར་ན་ང་རང་ཚོ་ཚང་མ་སྐྱེ་བ་ནས་ཤི་ཡ་རེད། ཤི་ཡ་ཡིན་དུས་སྒང་ལ་ད་སྡུག་བསྔལ་ག་ཚོད་བར་དུ་བྱས་བསྡད་དགོས་རེད་ཟེར་ཡ་ཅིག་རོ། འོ་འདི་འདྲས་ཀྱི་རྣམ་པ་ཅིག་གང་གཅིག་བྱས་གཅིག་དཔལ་འབྱོར་བསྐྲུན་ཡའི་སྒང་ལ་སྤྱི་ཚོགས་ཁོ་རང་ལ་གནོད་ཆེན་པོ་ཅིག་སྐྱེལ་གྱི་ཡོད་རོ། འོ་འདི་སྒང་ལ་རྣམ་པ་ཚོ་དགོངས་བཞེས་ག་རེ་འདུག་རོ། བསམ་བློ་ཞིག་བཏང་རོགས་བྱེད་ཞུ་ཡ་ཡིན་རོ། འདི་གཅིག་རེད། ད་ད་ལྟ་དམིགས་བསལ་གྱི་སའུ་ཐི་འདྲ་བ་ལ་ཡིན་ན་ད་ཀལ་ཅར་ཀལ་ཅར་ལབ་ན་རིག་གཞུང་ང་རང་ཚོ་གི་མི་རིགས་ལ་དཔག་པའི་གི་ཨ་ནི་མི་གྲོངས་པ་ཡིན་ན་ག་འདྲས་བྱེད་ཀྱི་ཡོད་རེད་རོ། དཔེར་ན་ད་ལྟ་སའུ་ཐི་ལ་ཡིན་ན་ཏ་མིལ་ནཱ་ཌུ་ཟེར་ས་དེ་རོ། འདི་ཚོའི་གི་མི་རིགས་འདི་ཚོ་ལ་ཡ་ད་ནང་ལོགས་ལ་ཆོས་ལུགས་གཉིས་ཆགས་བསྡད་རེད། ཧིན་དུ་དང་ཇེན་ལབ་ཡ་དེ་རོ། གཉིས་ཆགས་བསྡད་རེད། ད་ཇེན་གྱིས་ག་རེ་བྱེད་ཀྱི་ཡོད་རེད་རོ། མི་ཁོ་ཚོ་གྲོངས་པ་དང་ཚང་མ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སྤྲོ་སྐྱིད་བཏང་ཐུགས་སྤྲོ་བཏང་དཔེ་ཁོ་རང་རྒྱ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། དེ་ཁོ་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་ན་ད་རི་བོན། ཡང་བསྐྱར་ཨ་ནི་སྐྱེ་བ་ལམ་སང་ལེན་གྱི་ཡོད་རེད། མི་དེ་གྲོངས་ཚར་བ་དང་ལམ་སང་ལེན་གྱི་ཡོད་རེད། དགའ་བོའི་ཐོག་ནས་ཨ་ནི་པར་ཊི་བཏང་ནས་གྲ་རྒྱས་པོ་བཏང་བར་ཁོང་ཚོ་དགའ་གི་ཡོད་རེད། ཕིའུ་ནེ་རལ་ལ། ད་རོ་མན་འདི་ཚོ་ག་བྱེད་དགོས་རེད། སློབ་གྲྭའི་ནང་ལ་ལབ་གི་འདུག་ཁོང་ཚོ། མི་གྲོངས་སོང་ན་རོ། དགའ་ནས། ཨ་ནི་ཁོང་ཚོས་ཀྱི་དཔེ་ཁོ་རང་པར་ཊི་བཏང་ད་དཔེ་ཁོ་རང་ང་རང་ཚོ་གི་དུས་དྲན་ཆེན་པོ་ཅིག་སྲུང་བརྩི་བྱེད་ཀྱི་ཡོད་རེད། ད་སྤུ་གུ་སྐྱེས་སོང་ན་ད་ངུ་གི་ཡོད་རེད། ཚང་མ་གིས་མྱ་ངན་འཁྱེར་གྱི་ཡོད་རེད། ཤི་དུས་ཀ་ངུ་གི་ཡོད་མ་རེད། ད་པར་ཊི་བཏང་གི་ཡོད་རེད། སྐྱེས་དུས་ཀ་ལ་ད་ངུ་གི་ཡོད་རེད། གང་ཟེར་ན་སྐྱེས་ནས་ད་ཤི་གི་རེད་ལབ་ནས་ཡང་། དེ་འདྲའི་གི་ཀལ་ཅར་ཡོད་རེད། ཨོ་ཏ་མིལ་ནཱ་ཌུ་འདྲ་བ་ལ་འོ་དེ་འདྲ་བྱེད་ཀྱི་འདུག་ཁོང་ཚོ་མི་གྲོངས་པ་དང་གཞས་འཁྲབ་བཏང་བྱས་ནས་ད་ལྟ་དེ་ད་དུར་ཁྲོད་ལབ་ར། ཕུང་པོ་བསྲེག་དུས་སྒང་ལ་ཨ་ནི་གཞས་བཏང་། གཞས་བཏང་མཁན་ཚང་མ་སུ་སྐད་བཏང་གི་རེད་ལབ་ན་ཁོང་ཚོ་གི་དཱ་ལིད་སྐད་བཏང་གི་ད། རྒྱ་གར་ནང་ནས་རིགས་དམའ་ཤོས་ཅིག་ཡོད་བ། འོ་འདི་ཚོ་སྐད་བཏང་ཨ་ནི་གཞས་བཏང་པར་ཊི་བཏང་གྲ་རྒྱས་པོ་ཞིག་བཏང་། འོ་འདི་འདྲ་ད་མི་གྲོངས་མཁན་གྱི་ནང་མི་དེ་ཚོ་ད་ཁོ་རང་ཚོ་ནང་ལ་མྱ་ངན་འདྲ་བོ་བྱས་ནས་བསྡད་ཀྱི་རེད་བ། མ་གཏོགས་ཅིག་གཞན་པ་མི་མང་ཚང་མ་ཨ་ནི་ཁོང་ཚོས་ཀྱི་ད་དཔེ་ཁོ་རང་འགྲོ་སོང་བཏང་ནས་ཨ་ནི་པར་ཊི་ཁོ་རང་རྒྱ་རྒྱས་པོ་དེ་བཏང་ཡོད། འོ་འདི་འདྲའི་གི་གནས་སྟངས་ད་རིག་གཞུང་ལོགས་ཀ་ལོགས་ཀ་ལ་ཡ་ཨ་ནི་མི་གྲོངས་ན་ཨ་ནི་ཁོ་རང་ཚོ་གི་བསམ་བློ་བཏང་སྟངས་ག་འདྲ་ག་འདྲ་འདུག་ཆོས་ཀྱི་ཆོས་ལུགས་ག་འདྲ་ག་འདྲ་རེད་འདུག་རོ། ལམ་ལུགས་སྲོལ་དེ་ག་འདྲ་ག་འདྲ་རེད་འདུག་རོ། ད་མུ་སི་ལིམ་དེ་ཚོ་ཡིན་ན་གྲོངས་ཚར་བ་དང་གང་མགྱོགས་མགྱོགས་སའི་འོག་ལ་སྦས་དགོས་འདུག་རོ། དེ་ཁོ་རང་ཚོ་ཀུ་རཱན་ནང་ལ་དེ་འདྲ་བཤད་འདུག་བ། ད་ཨི་ཇིབ་ཀྱི་ནང་ལ་ལྟ་ད་རོ། གྲོངས་ན་ཆུ་ཚོད་24་གི་ནང་ལ། ཆུ་ཚོད་24་གི་ནང་ལ་ཨ་ནི་ཕུང་པོ་དེ་ཨ་ནི་མར་ས་འོག་ལ་བླུགས། དེའི་ཉི་མ་ནུབ་ཚར་ནས་མ་གཏོགས་ཉི་མ་ཤར་ཡོད་ན་ཁོང་ཚོ་རོ་སྦས་ཆོག་མི་འདུག་ས་འོག་ལ། ད་ ད་ད་ནང་ད་ཨི་ཇིབ་ཀྱི་སྔོན་མ་གི་ཨེན་ཤན་ཨི་ཇིབ་ཀྱི་ནང་ལ་ཨ་ནི་གྲོངས་དུས་སྒང་ལ་ག་འདྲ་བྱེད་ཀྱི་འདུག་རོ། ད་དེ་ཚོ་ད་ལྟ་སྤྱི་བཏང་གི་ཨོ་སི་ཀྲོ་ལི་ཡ་གི་མིའུ་ཛི་ཡམ་འདིའི་ནང་ལ་ཆ་ཚང་འདུག་བ། ཁྱེད་རང་ཚོ་གུ་གལ་ནང་ལྟ་དང་རོ། ཨེན་ཤན་ཨི་ཇིབ་ཀྱི་ཕིའུ་ནེ་རལ་རོ། ད་འདི་ངེད་ཀྱིས་མང་པོ་བཤད་པ་ཡིན་ན་ཚང་མ་དུས་ཚོད་ཚང་མ་འགག་འགྲོ་འདུག་རྣམ་པ་ཚོ་སོ་སོ་གི་རང་སྦྱོང་ཏོག་ཙམ་དེ་ཞོར་དུ་མཉམ་པོ་བྱེད་དང་རོ། ཨ་ནི་མི་གྲོངས་ན། ད་ག་འདྲ་དོན་རྡོག་རྡོག་འདི་ངེད་ཀྱིས་ད་རེས་ཞུ་ཡས་འདི་ད་རྡོག་རྡོག་སྡོམ་ཅིག་རྒྱབ་པ་ཡིན་ན། ང་ཚོས་ཀྱི་འདི་འདྲའི་བྱེད་བསྡད་པ་ཡིན་ན་ག་ཚོད་བར་དུ་བྱེད་དགོས་རེད་ཟེར་བྱོས་རོ། ད་ཅིག་མྱ་ངན་བྱས་ཏེ་ལོ་གསར་བཏང་མ་བཅུག་ཡས་དང་ཅིག་ཨ་ནི་མང་པོ་ཅིག་ད་འདི་སྐབས་ལ་ཡ་ང་ཚོ་མི་མང་ཤུགས་ཆེན་པོ་ཞེ་པོ་ཅིག་ད་ལོ་གསར་པ་ཟེར་དུས་སྒང་ལ་ཨ་ནི་ང་རང་ཚོ་གི་ལོ་གཅིག་རྫོགས་འགྲོ་གི་རེད། མི་ཚེ་གཅིག་རྫོགས་དུས་སྒང་ལ་ད་ཧ་ཧུ་དགའ་དགའ་སྐྱིད་སྐྱིད་བཏང་ཡ་དང་གཅིག་ཨ་ནི་འཛོམས་འཛོམས་བྱེད་ཡ་དང་དེ་ཚོ་ཚང་མ་འདི་མིའི་གི་འཇིག་རྟེན་གྱི་ནང་ལ་ཨ་ནི་ང་རང་ཚོ་གི་གཟུགས་པོའི་གི་ནང་ལོགས་ལ་ཡ་དགོས་ཀྱི་ཡོད་རེད། ད་ཀླད་པའི་གི་ནང་ལ་སེམས་ཁམས་རིག་པའི་ཐོག་ནས་བརྒྱུད་ནས་དགོས་ཀྱི་ཡོད་རེད། ད་འདི་ཚོ་ཚང་མ་ཨ་ནི་ང་རང་ཚོ་དཔལ་འབྱོར་ལ་དོ་ཕོག་ཆགས་ཡོང་དུས་སྒང་ལ་འདིས་ང་ཚོ་ཤི་བོ་ལ་ག་རེ་ཕན་ཐོགས་ཀྱི་རེད། འདི་བྱས་ནས་རེད་བ། ཆོས་བྱས་ན་ཀྱེ་ད་ལྟ་ང་རང་ཚོ་གི་འདུལ་བ་ནང་ལ་ག་རེ་བཤད་ཡོད་ལབ་ན། རང་ཉིད་སོ་སོའི་གི་མི་ཚེ་ཧྲིལ་པོ་འདི་གི་ནང་ལ་བྱ་བྱེད་ཡག་པོ་བྱས་མེད་པ་ཡིན་ན། ཨ་ནི་མ་འོངས་པ་ལ་མི་གི་ཕྱག་མཆོད་འབུལ་ག་ཚད་བྱེད་ན་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་ཡོད་རེད། སོ་སོ་མྱ་ངན་འདི་བྱེད་དགོས་ཀྱི་རེད། བྱེད་པའི་སྐབས་ལ་བྱེད་དགོས་ཀྱི་རེད། དེ་ནས་འདུག་སེ་འགྲོ་དགོས་ཀྱི་རེད། ང་ཚོ་མི་ཚེ་འདི་རུ་སྐད་ཅིག་སྐད་ཅིག་སྐད་ཅིག་འགྲོ་མཁན་འདི་རེད་བ། བྱེད་དུས་སྒང་ལ་ང་ཚོ་འགྲོ་དགོས་ཀྱི་རེད། དེ་མཉམ་པོ་ལ་སྡུག་བསྔལ་འདི་ད་ག་རང་བསགས་བསྡད་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་འདུག་བས། འདི་ངེད་ཀྱི་བསམ་ཚུལ་གཙང་མ་གཙང་རྐྱང་གི་བསམ་ཚུལ་ཞུ་གི་ཡོད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ངེད་ཀྱི་འདི་ད་རིང་གི་བཤད་པའི་བརྒྱུད་རིམ་གྱི་ནང་ལ་རོ་ཚོར་བ་ག་རེ་སླེབས་སོང་། འདི་ནང་ལ་ཡ་ཨ་ནི་ང་རང་ཚོ་བགྲོ་གླེང་འདི་འདི་གི་ནང་ལ་འགོ་བཙུགས་པ་ཡིན་ན། རྣམ་པ་ཚོ་གཅིག་གིས་གཅིག་ལ་ཡང་བགྲོ་གླེང་འདི་ལ་ཡ་གནད་འགག་འཁེལ་སོང་ན་འོག་ལ་རོ་གཅིག་གིས་གཅིག་ལ་ལན་རྒྱབ་རོ། སོ་སོ་གི་འདི་སོ་སོ་ག་རེ་རན་པ་དུ་རོ་ལན་རྒྱབ་པ་ཡིན་ན་ང་ཚོ་ཚང་མ་ལ་ཡ་བློ་རྒྱ་ཆེ་རག་གི་རོ། ཨ་ནི་མ་འོངས་པ་ལ་འདི་འདྲས་ཀྱི་ཐོག་སླེབས་པ་ཡིན་ན་མི་མང་ད་སྒང་གི་འགོ་དཔོན་འདི་ཚོ་བསམ་བློ་གཉིས་པ་ཞིག་བཏང་གི་རེད་བ། འོ་དེའི་ཐོག་ལ་ཞུ་ཡ་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ།